ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ག་རེ་ཟ། དེ་སྔོན་ལ་ང་གཉིས་ཁ་ཚ་བོ་འགྲན་བསྡུར་བྱེད་ས། འོ་འདི་མཆན་དེ་ལ་ཅིག་ལྟ། ཆད་པ་ག་རེ་ག་རེ་འདུག་ང་ཚོ་ཅིག་ལྟ་བ་མཉམ་དུ། ཨ་འདི་བྱས་ར། ཅིག་ལ་དང་། ཚང་མ་ན་མ་སྟེ། ཚང་མ་འཇུ་ལེ། སྐུ་གཟུགས་བཟང་པོ་ལ་ལ་ད་འབྲུག་པ་སྐད། འབྲུག་པ་སྐད་སྐུ་གཟུགས་བཟང་པོ་ལ་ཡིན་ན། ཚང་མ་སྐུ་གཟུགས་བཟང་པོ་ལ། ད་དེ་ཀོ་མེན་ཀློག་གོ་ར། ཀོ་མེན་48འདུག་ཁྱོད་ཚོ་མཐོང་གི་འདུག་ཨེ་ཤ་ག་མཐོང་གི་ནང་མགོ་ཚོས་མ་སོང་ད། ཀོ་མེན་48འདུག་ར། ད་དེ་ཚང་མ་ཅིག་ལྟ་གོ་ཨ། གཅིག་གིས་ཁ་ཆུ་ཤོར་བྱུང་ལ་ཟེར་ར། སྙིང་རྗེ། དགོངས་དག་ཟེར་གོ་ཟ་སྙིང་ཞེ་པོ་བྲོ་ཡོད་ས་རེད་ད། ཨ་ནི་དགའ་རྟགས་ཨེ་འདྲས་དང་སྙིང་དམར་གནང་མཁན་དཔེ་མང་པོ་འདུག་ར། ཨ་ནི། ཁ་ལག་དེ་འཕྲོད་བསྟེན་ལ་གནོད་ཐོག་འདུག་ས། ཨ་ནི་འཕྲོད་བསྟེན་ལ་གནོད་ཐོག་ཁ་པོ་འདུག་ལ་སོ། དེ་དངོས་གནས་ཁོ་རང་རེད། མི་མང་པོ་ཅིག་དེ་ཟ་ཡ་ཡོད་མ་རེད་ལ་ཡི་ད། འདི་དངོས་གནས་ཁྱེད་རང་ལ་བདེན་པ་རེད། Nice video ས། ཐུགས་རྗེ་གནང་། ད་ང་ག་རེ་ལབ་དགོས་བསམ་སོང་ལབ་དགོས་ཡ། ཁ་སང་ང་ཚོ་འདི། ང་གཉིས་ལ་ཨ་ནི་ཆད་པ་འབྲི་རོགས་བྱེད། འདི་སྐོར་ལ་ཡིན་ན་ཡང་ལབ་སི་ཊོ་རི་སྐོར་ལ་མ་བྲིས་ཡ། ང་ཚོ་དེ་འདྲ་འདི་སབ་སི་ཀ་རའི་བར་15000་ཆགས་ན་ཨ་ནི་གཞི་ནས་བཤད་ཡ་ཡིན་ལབ་ཡིན་པ། ཨ་ནི་འོ་དེ་ཡང་འགའ་ཤས་ཀྱིས་ཁྱེད་གཉིས་ཐུག་སྟངས་སྐོར་ལ་བཤད་ད་ལབ་མཁན་དེ་འདྲ་འདུག་ར། ཨ་ནི་ད་ང་གཉིས་ག་འདྲ་བྱས་ནས་ཐུག་རེད་ལབ་ཡ་གཅིག་པོ་ཅིག་འོ་དེ་བརྙན་ཐུང་འདི་ནང་ལ་ལབ་ཡ་ཡིན་ང་གཉིས་ཀྱིས། ཨ་ནི་ཁྱེད་རང་ཚོ་མགོ་ནས་མཇུག་བར་དུ་གཟིགས་རོགས་གནང་ཟེར་ར་མ་རེད། ད་ཁྱེད་ཚོ་གིས་མང་པོ་བྲིས་འདུག་ར། ཨ་ནི་ཡང་ལན་གཅིག་མ་བརྒྱབ་ན་ཡག་པོ་མི་འདུག་ཨ། ད་འདི་རྗེས་ལ་མ་བྲིས་ཡ། ཨ་ནི་རྗེས་མ་ལབ་སི་ཊོ་རི་བཤད་དུས་ཡང་བྲོ་བ་ཅི་ཡང་མེད་རྒྱུ་ཆགས་ཡི་རེད། ད་ཁྱེད་ཚོ་གཅིག་གཅིག་གཅིག་བྱས་ནས་བྲིས་ར། ག་འདྲ་བྱས་ནས་ཐུག་ར། I love you སུས་ངེད་ལ་ལབ་རེད་ལབ་ནས་ཁྱེད་ཚོ་ངོ་མཁས་པོ་ཞེ་པོ་འདུག་ད་མི་རེ་རེ་རེ་བྲིས་ར། ཡེ་ཤེས་འདི་ནེམ་བྱེད་ད་ག་ད་ན་མ་འགྲིག་མ་ན་མ་འགྲིག་གཅིག་གིས་ཨེ་འདྲ་ས། ཁྱེད་གཉིས་ཀྱིས་བརྙན་ལྟ་བཞིན་གད་མོ་ལུང་པ་གང་བྲོ་བྱས་བྱུང་མོ་ཏེ་ས། ང་ཚོ་གཉིས་བརྙན་ཐུང་ལྟ་ནས་གད་མོ་ཤི་མ་ཤི་ཤོར་ཡོད་ས་རེད་ཟེར། ཨ་ནི་ཆད་པ་འདུག་ད་ད་དེ་ཆད་པ་འདུག་ཨ། གཟུགས་པོ་ཤ་ཀི་ལོ་5་བཅག་བཅུག་ས། དེ་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ར། ཨ་ནི་ང་སྐམ་དུ་བཏང་ཡས་ཡིན། དངོས་གནས་ཁོ་རང་བཏང་ཡས་ཡིན། ཨ་ནི་ཤ་བཅག་ཡས་ཡིན་ཟེར་ར། དེ་ཆད་པ་འདི་ངོས་ལེན་ཡོད་བ་བྱས། ད་གཅིག་གིས་ས། ཆད་པ་ས། ཡེ་ཤེས་ཕུན་ཚོགས་ཀྱིས་གོན་པ་གོན་ནས་ས། ཁོས་ལད་མོ་བྱས། ཡང་ན་ཁོ་ལ་ལད་མོ་བྱས་ནས་གཞས་འཁྲབ་ན་ག་འདྲ་འདུག་གམ་ལ་ཟེར་ར། ང་འདྲ་བོ་དེ་ག་ཡོང་གི་རེད། ཡོང་མ་རེད། ཨ་ནི་དེ་འདྲ་གནས་སྐབས་རིང་གཞས་འཁྲབ་ཡས་དང་གཞས་བཏང་གཅིག་གིས་གཞས་བཏང་ལ་འདུག་བསམ་ཟེར་ར། ཡང་ན་ཁ་སང་ང་ཐད་གཏོང་འགྲོ་ཡིན་པ་འདི་ནང་ལ་ཡིན་གྱི་རེད། གཞས་འཁྲབ་ཡས་དང་གཞས་བཏང་ཡས་དེ་ང་གནས་སྐབས་རིང་དེ་ཡོང་ས་མ་རེད་ར། ཨ་ནི་ཡིན་ན་ཡང་ངས་རང་གི་ཆད་པ་དེ་ངོས་ལེན་བྱས་ཡོད། ཨ་ནི་དེའི་ཚབ་ལ་ང་ད་སྔོན་མ་སྔོན་མ་ཡེ་ཤེས་ཕུན་ཚོགས་ང་གཉིས་ཐུག་དུས་ཁོ་ང་ལ་རྩོམ་དཔེ་མང་པོ་བསྐུར་ཡོད་རེད་ར། རྩོམ་བྲིས་ནས། འོ་དེ་འདྲ་རྩོམ་གཅིག་ཀློག་ཡ་ཡིན་ཟེར་རང་ལ། གཞས་ཀྱི་ཚབ་ལ། ཡག་པོ་བཟོས་འདུག་ས། ཨ་ཅག will get punishment soon ལ་ཟེར་ར། དེ་འདྲ་ཆད་པ་སྤྲད་མི་འདུག་རྗེས་ལ་ཆད་པ་མགྱོགས་པོ་རག་གི་རེད་ས། ཁྱོད་གཉིས་དང་པོ་ག་འདྲའི་ངོ་ཐུག་ཡིན། དེའི་སྐོར་གསུང་རོགས་གནང་དང་། དེ་ལ་ཉན་འདོད་ཧ་ཅང་ཆེན་པོ་འདུག་ས། ད་ང་གཉིས་ག་འདྲ་བྱས་ནས་ཐུག་རེད། དེའི་སྐོར་ལ་དཔེ་ཉན་འདོད་ཆེན་པོ་འདུག་ས་ར། དེ་ལ་ཉན་དེ་འདྲ་གཉིས་རེ་ཅིག་འདུག་བསམ་ས། ངས་དེ་སྔོན་ལ་ལྟ་ཡིན་པ། ཁོ་ལ་གཅིག་སྤྲད་ད་ཞེས་ཟེར་ཡ་ཅིག་ཨ་ནི་ད་དེ་རིང་ང་ཚོ་ཆད་པ་དེ་ཡིན་ཙང་ཨ་ནི་ང་གཉིས་ག་འདྲ་བྱས་ནས་ཐུག་རེད། ཐུག་སྟངས་དེ་གཅིག་པོ་ཅིག་བཤད་ཀྱི་ཡིན་ད། དེ་འདྲ་རྗེས་ལ་བཤད་གོ་ཨ། ཨ་ནི་གཅིག་གིས་ཅོ་ཅོ་ལགས་ཀྱིས་ཨ་ཅག་ལགས་ལ་ཆད་པ་ག་རེ་བཏང་ཡས་ཡིན་ས། ཁྱོད་ཆད་པ་ག་རེ་བཏང་ཡས་རེད་ལབ་ཤག་ད་མི་ལན་བྲིས་ཤག་ཨ་ནི་གཅིག་གིས་ཅོ་ཅོ has win the challenge ལ་ཅོ་ཅོ་ཐོབ་སོང་ལ་ཟེར་ར། ཨ་ནི་ཡང་གཅིག་དེ་བྲིས་འདུག་ཆད་པ་ནི་ཁྱེད་གཉིས་ཐུག་སྟངས་སྐོར་བཤད་རོགས་ལ་ཟེར། ད་ང་གཉིས་ཐུག་སྟངས་འདི་སྐོར་ལ་ཁྱོད་ཚོ་ཨེ་འདྲ་ཉན་སྙིང་བྲོ་ཡོད་ཟེར་ར། ད་དེ་རིང་འདི་ཐུང་ཐུང་ཅིག་མ་བཤད་རང་བཤད་བྱས་སོང་ཟེར། ཁྱོད་གཉིས་ནམ་ཡང་བདེ་སྐྱིད་ལྡན་པ་ཤོག་ཟེར་ར། རྣམ་པ་གཉིས་ཀྱི་བརྙན་ལྟ་བྱས་ང་ཡང་ཁ་ཚེ་སྟབས་བདེ་ཐུག་པ་འཐུང་འདོད་སོང་ཟེར། ཁ་ཆུ་ཤོར་སོང་ཟེར། དགོངས་དག་ལབ་ཡ་ཡིན། ཁ་ཚ་བོ་ལ་དགའ་ཉེན་ཅིག་ཡིན་ས་རེད་ད། གྲོགས་མོ་ཁ་ཚ་བོ་མང་པོ་མ་ཟ་ན་ལེགས་ས་ལགས་སོ་ལགས་སོ། གཅིག་གིས་ང་ཚོ་ཕ་ཡུལ་ནས་གཡག་པ་ཟེར་རེད་ས། གཡག་པ་དེ་ཁ་སང་ང་ཟུར་པ་ལེན་ཡ་ཅིག་འདུག་འོན་དེ་ལ་ཁོ་ཚོ་ཕ་ཡུལ་ལ་གཡག་པ་ཟེར་གྱི་རེད་ས། ཕན་ཆེན་བྱང་ཕྱོགས་ཐུ་བ་ལ་མེད་ན་བསམ་གྱི་འདུག་ ཨ་ནི་གཅིག་གིས་དེ་རིང་གཙང་ཤོག་དཔེ་མང་པོ་རྫོགས་སོང་། སང་ཉིན་ངས་གཅིག་རྔན་པ་སྟེར་ཨ་ཟེར། རྩེད་མོ་ཡིན། ལྟད་མོ་དཔེ་བྱུང་ཟེར། ད་གཙང་ཤོག་སྟེར་དགོས་ལ་ཟེར་ར། འདི་ཉིན་མོ་དེ་ང་གཉིས་ཁ་ཆུ་དང་སྣ་ཆུ་དང་རྔུལ་ནག་དང་ཟེར། འོ་དེ། ཨ་ནི་གཅིག་གིས། I also went to eat ལ་ཟེར་ར། ང་ཡང་སང་ཉིན་འཕྲོད་སོང་ཟེར། ད་དགོང་དག་ལས་འདི་ཉིན་མོ་དེ་མི་མང་པོ་ཁ་ཆུ་ཤོད་འདུག་ད་ཡང་། ཡེ་ཤེས་ལྟ་ད་ག་ཡེ་ཤེས་ཐོབ་སོང་ཟེར། བསམ་གཏན་ལ་ཆད་པ་ཟླ་གཅིག་ལ་དགོང་ཟས་གཅོད་བཅུག་ལ། ཟླ་བ་གཅིག་ལ་ར་དགོང་དག་ཁ་ལག་བཅད་བཅུག་ཟེར། ད་འདི་བཅད་དགོས་རེད་མ་རེད། གཅིག་གཅིག་ལ་ད། ཁྱོད་ཅི་ལ་བཅད་དགོས་མ་རེད། ཨ་ནི་ག་རེ་བྱེད་དགོས་རེད། བཅད་ཡ་ཡིན། ཁྱོད་བཅད་ལ་ན། དེ་ནི་ཁྱོད་འོ་མ་དགོས་མ་རེད། ཨ་ནི་ཁྱེད་ལ། དེ་ཁ་ཡར་ས་རག་སོང་ཨ་ཡང་། ཡང་ཁ་ཡར་ས་རག་སོང་ཨ་ཟེར། ཁོ་མཚན་ལ་འོ་མ་ཐེངས་མ་ག་ཚོད་གཏོང་གི་རེད། དང་པོ་ལ་ད་ག་ཨ་ད་ཚ། ཨ་ད་ཚ། ཨམ་ཅོག་འཐེན་སོང་། གཅིག་གཉིས་ཙམ་མཐོང་གི་རེད། དགོང་དག་ཁ་ལག་བཅད་བསམ་གྱི་འདུག་ཟེར། ཡིན་ན་ཡང་སྤུ། ཁ་ཡར་ཁོ་ནི་རེད། ཁ་ཡར་ས་ཚ། ཁ་ཡར་ས། དགོང་དག་ཁ་ལག་རྦད་བཅད་མ་ཐུབ་ན་ཏིས་ཉུང་རུ་བཏང་ཡ་ཡིན་ཟེར། ཆད་པ་དེ་ངོས་ལེན་ཞུ་ཡ་ཡིན་ཟེར། དང་པོ་བཅད་ཐུབ་ཀྱི་དེ་ལྟ་དགོས་ར། ཡང་སྤུ་གུ་འོ་མ་སྤྲད་དགོས་ར། དཀའ་ལས་ཁག་པོ་ཞིག་ཏུ་ཧོ་འདུག་ར། ཨ་ནི་བཅད་མ་ཐུབ་ན་ཉུང་རུ་བཏང་ཡ་ཡིན་ཟེར། ཆད་པ་ངག་དབང་བསམ་གཏན་ལ་ཕོག་སོང་ཟེར། གཞས་སྐད་ཆེན་པོ་ཞིག་བཏང་རོགས་ཟེར། ད་འདི་ང་གཞས་བཏང་ཡ་དེ་འདྲ་འདི་གང་ལ་ལ་ཟེར། ང་བཏང་ཐུབ་ས་མ་རེད་ར། ཨ་ནི་འདི་ཚབ་ལ་ངས་དེ་འདྲ་རྩོམ་ཅིག་རྩོམ་ཐུང་ཐུང་ཅིག་ཀློག་དགོས་ར། དུས་ཚོད་མང་པོ་མ་ཟ་བའི་ཆེད་ནས། སྨན་བཅོས་ལྟ་སྐྱོང་གི་གནས་སྟངས་ཞིབ་ཚགས་པོ་ཞིག་འདུག་ཟེར། འདི་རྗེས་མ་ཅིག་ལ་བཤད་ཡས་བྱས་ར། ཨ་མ་ཟ་སྙིང་བྲོ་སོང་ཟེར། སྙིང་རྗེ་ཟ་སྙིང་བྲོ་ཤག་ཨ་གཅིག་གིས། Acha and brothers, don't eat too much this kind of food and drink please ལ་ཟེར། འདི་ཁ་ལག་འདི་འདྲ་ཁ་ལག་དང་བཏུང་ཡས་དེ་ཚོ་མང་པོ་མ་བཏུང་ལ་ཟེར་ར། ཨ་ནི་གཅིག་གིས་ཉུ་ཚེ་རུ་ཟེར་ན་ག་རེ་རེད་ལ་ཟེར། ཉུ་ཚེ་རུ་ལབ་ན་ཨ་ནི་ཕག་ཤ་འདྲ་བོ་གཅིག་འདུག་ཨ། འགྱིག་ཤོག་ནང་ལ་སྣ་སྣ་གཟུགས་འདྲ་བོ་སླེབས་འདུག་ཨ། འོ་འདི་རེད་ལ། ཨ་ནི་གཅིག་གིས། It's dinner or lunch ལ་ཟེར་ར། དེ་ཉིན་མོ་དེ་ཌི་ནར་ཆགས་སོང་ལ་ཡིན་དགོངས་དག་ཟེར། ཨ་ནི་གཅིག་གིས་སྙིང་རྟགས་སྤྲད་ཤག་ར། ཐུགས་རྗེ་གནང་། འོ་དེ་རེད་རྣམ་པ་ཚོ། ད་ངས་རྩོམ་གཅིག་དེ་ངས་ཆད་པ་ཅིག་ཀློག་དགོས་ར་ཁྱོད་ཚོ་ལ། ཆད་པ། ཆད་པ་དེ་ཨ་ལས། རྩོམ་གཅིག་ཀློག་དགོས་ལ་ཆད་པ་ལ། ཡེ་ཤེས་གཅིག་ལ་སྐད་ཆ་བཤད་ད་དེ་ཤུ་པ་ཏྲ་ལ་ངས་ཁྱོད་རྩོམ་བྲིས་རྒྱུ་ཅིག་ཀློག་ཁོ་ང་ལ་རྩོམ་མང་དྲགས་བྲིས་རེད་ད། ཁྱོད་དྲན་པ་དེ་ངས་ཚང་མ་ཉར་བསྡད་ཡོད། ངས་དྲན་གི་མི་འདུག་ཁོ་སྤྱང་པོ་དཔེ་ཡོད་རེད་ད། ངས་མ་ང་རྩོམ་བྲིས་བྲིས་ནས་ལྐུགས་ཡིན་ས་རེད་ད། རེད། མི་ཤེས། ག་བྱས་ནས་དེ་འདྲ་རྩོམ་མང་པོ་བཏང་ཡིན། འདི་ཡག་གི་ཡ། ཁྱོད་རྩོམ་བྲིས་བྲིས་ར་ང་སེམས་པ་ཤོར་ཡ་ཅིག་ཡོད་ཁྱོད་ལ། ད་འདི་མ་རྩོམ་རྩོམ་འདི་ཚོ་བ་དེ་འདྲ་བཙལ་དགོས་རེད་ད། ད་ང་སྐད་འཕྲིན་ནང་ལ་བཙལ་བསྡད་ཡོད་ད་ར། ཁོ་སྐད་འཕྲིན་ནང་ལ་བཏང་རེད། དེ་དུས་ང་ཚོ་སྐད་འཕྲིན་ནང་ལ་འབྲེལ་བ་བྱེད་ཀྱི་ཡོད་ར། སྐད་འཕྲིན་ནང་ཝི་ཅེཊ་ནང་ལ་འབྲེལ་བ་བྱེད་ཀྱི་ཡོད་ར། ཨ་ནི་ཝི་ཅེཊ་ནི། ཝི་ཅེཊ་ལ་དེ་ཕེ་ཝ་རེཊ་ལ་ནི་བཞག་ས་འདུག་ངས་འོན་ཏེ་ནང་ལ་བཞག་བཞག་ཡོད་ཁོ་ཡི་རྩོམ་ཚང་མ། དེ་དང་། དེ། འདི་ནི་རྩོམ་མང་པོ་འདུག་དེ་ཚང་མ་ལ་དགའ་དགའ་ལ་ནི་བྲིས་བཞག་འདུག་དེ་ཁོ་ཡི་བཏང་རྒྱུ་རེད་ཟེར། རྩོམ་མང་པོ་སྤེལ་འདུག་ཨ་འདྲ་བྱས་ན་ཡ། ད་འདི་ནི་མ་གཅིག་ཀློག་གོ་ཟེར། དེ་འདྲ་མང་པོ་འདུག་ར། ཡ། འདི་ཀློག་གོ་ཨ། དེ་སྒང་ལ་བྲིས་ཡིན་དེ་ཁྱོད་རང་རེད་དོ། དེ་ཧྥ་རོམ་དགའ་དགའ་ལ་ནི་བྲིས་འདུག་2018་ལ་རེད་ཤག་པས། ཧྥ་རོམ་དགའ་དགའ་ཟེར་མིན་དེ་དགའ་དགའ་དེ་ང་ཡིན་མིན་སུས་ཤེས་རེད། ཁྱོད་རེད་ཁྱོད་རེད་དེ་དེ། 2012ཀྱི་2018ཀྱི་ཕྱི་ཟླ་12ཀྱི་ཏ་རིག་2་རེད་ཤག་ང་གཉིས་ཐུག་ཡས་དང་ཤོས་དེ་ད་2017་ལ་ཐུག་རེད་ད་ལ། རྩོམ་འདི་ཉན་རོགས་བྱེད་ཟེར་ཁོ་རང་གིས་ག་འདྲ་བྲིས་འདུག་ཨོམ་བདེ་ལེགས་སུ་གྱུར་ཅིག་ད་དུང་ཟིན་འགྱུར་དེ་དུང་ཟིན་ཟིན། ཨོམ་བདེ་ལེགས་སུ་གྱུར་ཅིག་ཨེ་འདྲ་རེད་ཤག་ར། དེ་ཚོ་ཤོད་རྩོམ་ལ་ར་ཁོ་ཞིག་ངོ་ཚ་ཡིན་ས་ཨ་ལ་ཁྱོད་ལ་དེ་བྲེལ་ཡོད་མ་རེད་ད། ཨོམ་བདེ་ལེགས་སུ་གྱུར་ཅིག་དེ་ཡང་བོད་རབ་བྱུང་། ངས་ཀློག་གོ་ད། ཡག་པོ་ཉན་ཨ་ཡེ་ཤུམ་དེ་རེད་མ་བྱེད་ད། རྨི་ལམ་ལས་རྙེད་པའི་མེ་ཏོག་རྐང་གཅིག་ཅི་འདྲའི་སྙིང་དུ་སྡུག་པ་ལ། དྲོད་ལམ་མེར་བྲང་རྡོའི་ཕང་བར་རུམ་ཡང་དྲན་གདུང་གི་རྦ་རླབས་མཁའ་ལ་འཕྱོ། ལས་དབང་གི་མེ་ཏོག་རྐང་གཅིག་མི་ཡུལ་གྱི་མྱ་ངམ་ཐང་འདི་ནས་ཁྱོད་ནི་ངའི་ཚེ་སྲོག་གི་དགའ་རོགས་ཉག་གཅིག་དེ་ཡིན་ལ། ཁྱོད་ནི་ངའི་ཚེ་སྲོག་གི་སྐྱོ་རོགས་ཉག་གཅིག་དེ་ཡིན་ས། དེ་བས་དེ་བས་ངའི་འཇིག་རྟེན་དུ་ཅི་ཡང་མེད་ན་ཆོག་མོད། འོན་ཏེ། ཙི་ག་ཆུན་ཆུན་ཆུན་ནོ་ནོ་ཨ་མ། འོན་ཏེ་ཁྱོད་གཏན་ནས་མེད་ན་མི་ཆོག་ཀྱེ་ཀྱེ། སེམས་ཀྱི་མེ་ཏོག་ལགས། ཁྱོད་ཀྱིས་ང་མི་ཡུལ་འདིར་བདེ་སྐྱིད་ངང་གསོན་པ་དེ། ཁྱོད་ཀྱི་རྣམ་དག་གི་བརྩེ་སེམས་དང་ལྷད་མེད་ཀྱི་དུང་བའི་བདེན་པ་ཡིན་པ་རྟོགས་ཡོད་དམ་ཟེར། ད་ག་རང་རེད་ལས་དེ། མཐོང་ས། འོ་དེ་རེད་ཟེར། རྩོམ་མང་པོ་སྤེལ་འདུག་འདི་ཚང་མ་ཀློག་ཡ་མེད། ཡང་ཁྱེད་ཚོ་ཁོ་ལ་སེམས་པ་ཤོར་ན་དཔེ་ས་ར་ནི། བཀླགས་ན་དཔེ་ས་རེད་ལ་ཡིན། འདི་གཅིག་བྱས་ར། ངས་རྩོམ་བྲིས་འདི་ཁྱེད་རང་མི་ཚང་མ་སེམས་པ་ཤོར་གི་རེད། སང་ཉིན་ངས་རྒྱབ་ལྗོངས་ཚང་མ་ལ་རྩོམ་བཞག་ཨ་ནི་ང་གཉིས་ག་འདྲ་ཞིག་ཐུག་རེད་ཟེར་གཅིག་ལ་ད། ག་འདྲ་རེད། ག་བ་ནང་ལ་ཐུག་རེད། ག་ཡི་ནང་ལ་ཐུག་དུས་ཁོས་ལབ་ཡི་རེད། ག་འདྲ་ཞིག་ནས་ཐུག་ཡོད་མེད་དེ་ངས་ལབ་དགོས། ཁོ་དྲན་པ་ཡོད་མ་རེད། བརྒྱ་ཆ་100་ང་ཧ་གོ་ཡི་འདུག་ང་གཉིས་ཐུག་ས་དེ་ག་ཡི་ནང་ཐུག་རེད། ཁ་པར་ནང་ནས་ཐུག་རེད། ཁ་པར་ལ་ཐུག་ས་མང་པོ་ཡོད་ར། དེ་ནི། ཝི་ཆེཊ། ཝི་ཆེཊ་ནང་ལ་ཐུག་རྒྱུ་རེད་ཟེར། ཨོ་ཁེ། དེ་དཔེ་ཁྱད་མཚར་ཡོད་རེད་ད། དེ་དུས་སྐབས་སུ་ང་ཚོ་སྔན་མ་སྔན་མ་ཝི་ཆེཊ་ལ་ཤེག་ལབ་ནས་ཨེ་འདྲ་དཀྲུག་དཀྲུག་བཏང་ཡ་ཅིག་ཡོད། དཀྲུག་དཀྲུག་དེ་དུས་ཚོད་གཅིག་ལ་དཀྲུག་དཀྲུག་བཏང་དགོས་རེད་ད། ཁོ་ཡིས་དཀྲུག་དཀྲུག་ཤེག་ཨེ་འདྲ་བྱེད་པ་དང་ང་གིས་ཨེ་འདྲ་ཤེག་བྱེད་ན་སོ་སོ་ཐག་ཉེ་ས་ན་སུ་ཡོད་ན་ཡང་འོ་དེ་ཐུག་ཡོང་གི་རེད་ར། འོ་འདི་བྱས་ནས་ང་ཨེ་འདྲ་ཤེག་བཏང་ང་དང་ཁོ་ཤེག་བཏང་ང་སྙིང་རྗེ་དགའ་སྡུག་རྒྱག་ཡོད་ཟེར་ར། ཨ་ནི་འོ་དེ་དངོས་གནས་ཁོ་ར་གཅིག་ལྟ་བུའི་ལས་འདྲ་བོ་ཞིག་ཡིན་གྱི་རེད་བསམ་གྱི་འདུག་ང་ཚོ་དེ་ནང་ལ་ང་ཚོ་ཕར་ཚུར་མེ་སེ་ཇི་བཏང་རེས་བྱེད། དེ་དུས་སྐད་ཆ་བཤད་ཡོད་ན་ང་ཞེ་དྲག་དྲན་པ་མི་འདུག་ད། ང་ཡི་གེ་བཏང་རེས་བྱེད་ར། ཨ་ནི་ཕན་ཚུན་སྐད་ཆ་ང་ཁོ་ག་ཅིག་སྐད་ཆ་བརྒྱ་ཆ་100་དེ་དུས་ང་ཧ་གོ་མེད་ར་མང་ཆེ་ཅིག་ཁྱེད་དེ་དུས་ངའི་སྐད་ཆ་གོ་ཡི་དེ། ངའི་སྐད་ཆ་བཤད་རྒྱུ་དེ་གོ་ཡི་དེ་ཤེས། གོ་འདུག་ཨ་ལ་ཁོ་གོ་ཡི་འདུག་ལ་ཟེར་ར། ང་ཁོ་ག་ཅིག་དེ་དངོས་སུ་ངོ་ཐུག་ནས་དེ་སྐད་ཆ་བཤད་ཀྱི་ར། ང་ཡང་སེ་ཡང་སེ་ཉན་དགོས་ཡ་འདྲ་ཆགས་ཟེར་ར་དེ་དུས། ཨ་ནི་དེ་བྱེད་ཡིན་པ་ག་རེ་ཟ། མེ་སེ་ཇི་ཡི་གེ་བྲིས་ནས་བཏང་གི་རེད། ཡི་གེ་བྲིས་ར་ཨ་ནི་ང་དཔེ་ཡག་པོ་མགོ་ཚོས་ཀྱི་འདུག་ར། ཧ་ཨེ་ལ་ད། འོ་དེ་འདྲ་རེད་ཟེར། ད་2017ལ་རེད། ང་གཉིས་ཐུག་ཡ་དེ། 17 18 19 20 21 22 23 24 25། ཨ་མ་ལོ་དགུ་འགྲོ་ཤག་ཞེ་ན་ཚ་ལ། ལོ་དགུ་ག་འདྲས་འགྲོ་ཧ་གོ་མ་སོང་། ཁོ་རང་འགྱུར་བ་ཅི་ཡང་མེད་རེད། བརྩེ་བ་རྣམ་དག་རེད། སྔན་མ་དེ་དང་གཅིག་པ་གཅིག་རྐྱང་རེད་ཤག་ར། ང་རང་འདི་ཚེ་རླུང་ཚ་བོ་འདྲ་བོ་ཆགས་ཡོད་ཟེར། འདི་ག་དེ་བ་ནས་ཐུག་ཅིང་། འོ་དེ་འདྲ་རེད། ད་ང་ཡ་ལ་ཡིན། ང་ཚོ་ག་བ་ནས་ཐུག་སྟངས་དེ་སྐད་འཕྲིན་ནང་ནས་ཐུག་རེད། ད་ཁྱེད་ཚོ་ལ་བཤད་ཡིན་ར། རྗེས་ལ་ད་ག་འདྲས་ཐུག་རེད་ལབ་ནས་མ་དྲི་རོགས་བྱེད། རྗེས་ལ་ད་ང་ཚོ་ལབ་སི་ཊོ་རི་དངོས་གནས་ཁོ་ན་བཤད་ཡིན་ར། འདི་དུས་ཚང་མ་མཉམ་གཅིག་ཏུ་བཤད་ན་བྲོ་བ་ཆེ་ཡོད་རེད་ར། ཁོ་ཡིས་ང་ལ་དང་ཤོས་ལག་རྟགས་ག་རེ་སྤྲད་ཡོད་མེད་དང་། ཨེ་སྐད་མ་རྒྱག་ད། ང་ཕ་སྐད་གོ་མི་འདུག་ཁོ་དང་ཤོས་ང་ལ་ལག་རྟགས་ག་རེ་སྤྲད་ཡོད་མེད་དང་། ཨ་ནི་ང་ཚོ་ཁ་ལག་དང་ཤོས་ག་འདྲས་ཟས་ཡོད་མེད་དང་། དེ་ཚང་མ་དེ་ཨ་ནི་དེ་དུས་ཁྱེད་ཚོ་ལ་འདི་བྱས་ཡིན་ལབ་ཡ་ཡིན། ཨ་ནི་དེ་བེ་བི་ཆིང་ལ་རྔན་པ་རག་སོང་དེ་དང་གོ། ཅོ་ཐ་ཅིན་ཡེ་ཤེས་ཀྱི་ཕ་ཡུལ་གཅིག་པ་ཅོ་ཅོ་ཅིག་ཡོད་རེད་ར། ཨ་ནི་ཅོ་ཅོ་སྙིང་རྗེ་ང་ཚོ་མི་ཚེ་ནང་ལ་བཀའ་དྲིན་ཆེན་པོ་དཔེ་ཡིན་ར། བཀའ་དྲིན་རྗེས་ཁོ་རང་མེད། སྔན་མ་དང་ཤོས་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ད། འཚོ་བ་དཀའ་ངལ་འཕྲད་ན་རེད། ལས་ཀ་དཀའ་ངལ་འཕྲད་ན་རེད། ག་རེ་ཡིན་ན་ཡང་ཅོ་ཅོ་ལ་སྐད་ཆ་དྲིས། ཅོ་ཅོ་གིས་ལམ་སྟོན་བྱས། ཅོ་ཅོ་རོགས་པ་བྱེད་ཀྱི་རེད་ཟེར། ཁོ་རང་མི་བཟང་སེམས་བཟང་ཅིག་ཡོད་རེད། འོན་ཏེ་ཁ་སང་གོང་ས་མཆོག་མཇལ་ཁ་འགྲོ་འདུག་རྡ་རམ་ས་ལ། ཅོ་ཅོ་སྒྲ་སྒྱུར་ཁང་ལས་ཀ་བྱེད་མཁན་རེད་ར། ཨ་ནི་འོན་ཏེ་རྔན་པ་འཁྱེར་ཤག་དེ་ཨེ་འདྲ་ཡག་པོ་འདུག་ཨེ་འདྲ་གསུམ་འདུག་གཅིག་གང་ཡིན་ན་ཡེ་ཤེས་ང་ནི་ཨན་བོག་སིང་བྱེད་དགོས་བསམ་ཚེ་ཡེ་ཤེས་ཀྱིས་པའི་བོག་སི་ད་ཚང་མ་གཡུག་ཚར་ཤག་པའི་བྲེལ་ལ་ཞེ་པོ་འདུག་མི་དེ་ནི་ཨ་བོ། ང་དེ་གཅིག་ནེམ་ད་ཕུན་ཚོགས། ཨེ་འདྲ་གསུམ་འདུག་ར། དཔེ་ཡག་པོ་འདུག་སྐབས་དེ་གཅིག་ལ་འགྲོ་ཡི་ར། བསྟན་འཛིན་ཆོས་དབྱིངས་དང་ཡེ་ཤེས་དང་ང་གསུམ་མི་རེ་ལ་རེ་རེ་བཏུང་ས། ང་འོན་ཏེ་དཔེ་སྣང་བ་འགྲོ་སོང་། སྐབས་ཁྱི་མོ་ག་བྱས་ནས་ར། ཨ་ནི་བསྟན་འཛིན་ཆོས་དབྱིངས་ཁོ་རང་དཔེ་དགའ་བོ་བྱེད་ཤག་ར། ཨ་ནི་ཅོ་ཅོ་ལ་ཐུགས་རྗེ་གནང་ལེ། ལོ་གཡས་དང་། ཨ་ལེ། དེ་འདྲ་རེད། ཡང་དེ་ཅ་ལག་ཅིག་ལས་སོ། ཞོགས་པས་ང་གཉིས་བརྙན་ཐུང་ཞོགས་པས་ནས་བཟོས་བསྡད་ཡོད། སྤུ་གུ་ག་ཅིག་འདི་ཝེཊ་ཊི་ཤུ་ལབ་དགོས་ར། ཤོག་གུ་རློན་པ་དེ། ནོ། ཁ་པར་ལག་པ་འཆང་ན་ཁ་ཅིག་རེད། དེ་ཡིས་ང་བསྟན་འཛིན་ཆོས་དབྱིངས་སྐྱེས་པ་ནས་བྱས་ནས་བེད་སྤྱོད་བཏང་ཡིན་ར། དཔེ་ཡག་པོ་འདུག་དྲི་མ་ཞིམ་པོ་འདུག་ཨ་ནི་ཁོ་ལ་ཨེ་འདྲ་ཤ་ལ་རྨ་བཟོ་ཡས་དང་དམར་པོ་ཆགས་ཡས་དང་ཨེ་འདྲ་ཁེ་ཁུ་ཅིག་ཆགས་མ་སོང་ར། ཨ་ནི་ང་རྦད་ད་ག་རང་བེད་སྤྱོད་བཏང་ཡིན། དེ་ལྟ་ད་ཁྱེད་རང་ཚོ་དེ་དོ། ད་ཆུ་དེ་དེ་དེ། ཨ་ནི་འདི་ག་རེ་ཟ། ད་སྐྱེས་ཚར་ཚུལ་ལ་ད་མི་གི་རྔན་པ་མང་པོ་རག་གི་འདུག་ཧི་མ་ལ་ཡ་དང་ཨ་འདྲ་གང་བྱུང་མང་བྱུང་རག་གི་འདུག་འདི་ཚང་མ་ང་བེད་སྤྱོད་བཏང་གི་ར། ཨ་ནི་འདི་རྫོགས་པ་ནས་བྱས་ནས་འདི་བེད་སྤྱོད་བཏང་རྐྱང་བྱེད་ཡིན། འདི་ཉོ་ཐེངས་རེ་ལ་པེ་ཀིང་གཅིག་ནང་ལ་སོ་སོ་ག་ཚོད་ཉོ་ཉོ་རེད། གསུམ་ཉོ་ན་ཡོད་རེད། དྲུག་ཉོ་ན་ཡོད་རེད། དགུ་ཉོ་ན་ཡོད་རེད། ང་མང་ཆེ་དགུ་འདྲ་བོ་ཉོ་གི་ཡོད་བསམ། དེ་འདྲ་དེ་ལ་ག་ཚོད་འདུག་ཡེ་ཤེས། དགུ་འདུག་ཨ། དགུ་འདུག་ཨ། དགུ་ཉོས་ར་ཟླ་བ་ཁ་ཤས་ཅིག་འདང་གི་འདུག་ར། དགུ་ལ་གོང་ཁྱོ་པེ་ར་འདི་དགུ་ལ་འདི་རེད་ཨ། སྒོར་མོ་700་འདྲ་བོ་ཞིག་རེད་ད། ཨ་ནི། གཅིག་ལ་སྒོར་མོ་ག་ཚོད་རེད། 70་ཚ་ཚ་རེ་ཅིག་ཡིན་བསམ། འོ་འདི་རེད། འདི་ང་དཔེ་ཡག་པོ་འདུག་ཏིན་ཆུང་ལ། དེ་98%པིའུར་ཝ་ཊར་ལ་ནི་བྲིས་འདུག་ཨ། དེ་ཁྱོད་ཚོས་འདི་ལྟ་ཨ། དེ་པིའུར་ཝ་ཊར་ལ་ནི་བྲིས་ཤག་ར། ང་འདི་ཡག་པོ་དཔེ་བྱུང་སོང་། འདི་ཤོག་གུ་འདི་ཆེན་པོ་ཡང་འདུག་འདི་ངས་ལ་ང་སྔོན་པོ་ཅིག་འདུག་ར། ད་མིང་འདི་ཧ་གོ་མ་སོང་། འདི་བེད་སྤྱོད་བཏང་ཡིན་པ། སྔོན་པོ་འདི་ཡང་ཤོག་གུ་འདི་ཞེ་དྲག་མི་འདུག་ཆུང་ཆུང་འདྲ་བོ་རེད། འོ་དེ་འདྲ་རེད། འོ་ཡ་རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་ད་དེ་རིང་གི་ཆད་པ་དེ་སྐོར་ལ་ད་གམ་ཙི་ཅིག་ཡིན། ཨ་ནི་ཡང་རྗེས་ལ་བརྙན་ཐུང་དེ་འདྲ་ག་རེ་ཟ་དེ། མིང་དྲན་པ། སྨན་བཅོས་ལྟ་སྐྱོང་གི་སྐོར་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་ཡི་རེ་བ་ཡོད། ཆུང་བའི་བའི་ལ་ད་ཁོང་ཚོ་ལ་བའི་ག་འདྲ་ལབ་དགོས་རེད། བའི་བའི་ལ་ད། ཕའི་ནེམ་ལ་ནི་ཁོ་ལ་ཡིར། བའི་བའི་ལ་ད། ཁྱེད་ཀྱིས་ཁྱོད་བའི་བའི་ཅེ། ཕླེང་ཀིས། མ། ཨ་ཡ། ངོ་ཚ་ག་ཅི་ག་ཅི། པ་པ་མ་ཅི་ད། ཨ་པ་མ་ཤེ། མ། ཨན་ཅི་སྙིང་རྗེ་ལ་འདི་བུ་ཆུང་འདི། བུ་ཆུང་ཏ་ལུ་པ་ལུ་འདི། ཨན་ཅི་ད་འགྲིག་སོང་ལ་མ་མ། ཁོ་ཁ་པར་ཡོད་རེད་ད། ཁོ་ལས་སླ་བོ་ཡོད་མ་རེད་དེ། ཁ་པར་ཡོད་རེད་ལ་ཨའི་ཕོན་17་དེ། ཀུ་ཤུ་17་ཀ་ལར་གཅིག་པ་གཅིག་རྐྱང་ཚོན་ཁྲ། ཨ་ལ་ད་ཆུང་། ཨ་ལ་ད། ཨ་ཅེ་རིན་འཛིན་ཁ་པར་ལས་སུ་ཨའོ་ལ་ད། ཨའོ་ལ་ད། ཁོ་ཨ་ལ་ཡིན། ཨ་ལ་ཁྱོད་ཁོ་ཨ་ལ། ཡ་ཡ་རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་བཞག་གི་ཡིན། ཤོ་ཐ་ཆེན་དེ་ཡག་པོ་དཔེ་དང་། ཁ་ཕྱེ་དེ་ཡེ་ཤེས་ག་རེ་གནང་འགྲོ་ད་ལ་ག་ཡ། བསྟན་འཛིན་ཆོས་དབྱིངས་ལ་ཆུ་སྤྲད་ས་དཔེ་ཡག་པོ་འདུག་ས་ཕྱི་ལོགས་ལ་ཁྱེར་དུས། ཁོ་ར་དེང་སང་ང་ཚོ་འདྲ་བོ་ཨེ་འདྲ་རང་བཏུང་ཡས་དགོས་འདུག་ད། ང་ཚོ་འདི་ཇ་ཨེ་འདྲ་བཏུང་བཏུང་གཉིས་ཀྱི་ར་ཁོ་འདི་འདྲ་རང་ལ་དགོས་ལ་ཡོད་འདུག་ཆུ་འདི་འཇིབ་ཡས་འདི་སྤྲད་ར། འོ་དེ་འདྲ་རེད། ཐུགས་རྗེ་གནང་ཟེར།